ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2025་ལ་ཕྱི་ཟླ་དང་པོའི་ཡང་ཚེས་4་ཉིན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་གཉིས་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་70-71་དེ་ཅིག་གསན་ན་བསམས། དེ་བཞིན་ད་དེ་མཉམ་དེང་སང་ཚོ་འདི་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་འདི་སྤྱིར་བཏང་ཡང་དེ་འདྲའི་ཆབ་སྲིད་ཀྱི་འཕོ་འགྱུར་གལ་ཆེ་བོ་གཞན་པ་གསུམ་ཞིག་སྐོར་ལ་ཨ་ནི་ཡང་དེང་དེ་ད་ཐུང་ཐུང་ཅིག་བཤད་ན་བསམས། ད་འཕོ་འགྱུར་དང་པོ་དེ་ད་དེ་དེ་འདྲ་འདི་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་ངོས་ནས་འདི་ཨི་རན་གྱི་དེ་འདྲ་ཅིག་རྡུལ་ཕྲན་གྱི་བཟོ་གྲྭ་ལ་ཨ་ནི་གཏོར་སྐྱོན་བཏང་ཡང་དེ་རིང་གང་ལྟར་བས་ད་ཅིག་འཆར་གཞི་ཞིག་བཏིང་གི་ཡོད། དེ་རིང་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་འདུག་རོ། དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ཆབ་སྲིད་ཀྱི་འཕོ་འགྱུར་གཉིས་པ་དེ་ག་རེ་སྐོར་ལ་ད་དེ་ཕར་ཡང་ད་མདང་དགོང་དེ་བ་རང་ཕལ་ཆེར་ཉི་མ་གཉིས་གསུམ་གྱི་སྔོན་ནས་ད་རྒྱ་ནག་གི་ནང་ལོགས་ནས་ཨ་ནི་ཡང་མགོ་ནས་གང་ལྟར་བས་ད་ཅིག་ནད་ཡམས་ཞེད་སྣང་ཚ་བོ་ཞིག་ཐོན་ཡོད་པའི་དེ་རིང་གང་ལྟར་བས་གནས་ཚུལ་འདྲ་བོ་ཞིག་ཐོན་འདུག་རོ། དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ཆགས་ད་དེ་ད་ཁ་སང་དང་ཚོ་བདུན་ཕྲག་གཅིག་གཉིས་ཀྱི་སྔོན་ནས་ད་ལྷོ་ཀོ་རི་ཡའི་ནང་ལ་ད་ལྷོ་ཀོ་རི་ཡའི་སྲིད་འཛིན་ཅིག་ད་སྲིད་འཛིན་གྱི་རྐུབ་བཀྱག་ནས་གང་ལྟར་བས་ད་ཅིག་གནས་དབྱུང་བཏང་ཡོད། དེ་རིང་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་ཐོན་སོང་བ། འོ་ད་དེ་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་མདང་དགོང་ཐོག་ད་ལྷོ་ཀོ་རི་ཡའི་ནང་ལ་ཡོད་རྒྱུ་དེ་རིང་ད་ཅིག་ཚོགས་པ་གལ་ཆེ་བོ་ཞིག་ངོས་ནས་ཨ་ནི་དེ་གི་སྲིད་འཛིན་དེ་འཇུ་བཟུང་བྱེད་དགོས་དེ་རིང་གང་ལྟར་བས་བཀའ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཤག་ད་ཡིན་ན་དེ་འདྲའི་བཀའ་བཏང་ནས་མཐའ་མ་དེ་ལ་ཨ་ནི་དེ་གི་སྲིད་འཛིན་དེ་འཇུ་བཟུང་བྱེད་ཐུབ་མེད་པའི་དེ་རིང་གང་ལྟར་བས་ད་དེ་གནས་ཚུལ་ཁྱད་མཚར་བོ་འདྲ་བོ་ཅིག་ཡོང་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ད་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ད་ཕན་ཚུན་གཉིས་བར་ལ་གཏོར་སྐྱོན་བཏང་ཡ་བཟོ་ར་ཡང་མ་གང་ད་ཕན་ཚུན་གཉིས་བར་ལ་དེ་རེད་ད་ཅིག་ཁས་ལེན་ལོག་པའི་གང་ལྟར་བས་ད་ཅིག་བྱེད་སྟངས་རེད་བ། འོ་དེ་གི་བྱེད་སྟངས་འདྲ་བོ་དེ་ད་གང་ལྟར་ད་ལྟ་གི་ཙམ་ཕེབས་ན་ད་ཅིག་མུ་མཐུད་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ད་མདང་དགོང་དེ་ད་སྤྱི་ཟླ་དང་པོའི་ད་ཚེས་3་གི་ཉིན་སོགས་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་རེད། ད་དེ་གང་ལྟར་ད་ད་ལན་ད་2025་ཤར་ནས་བཟུང་བྱས་ད་མདང་དགོང་བར་དུ་ཕལ་ཆེར་ཉི་མ་གཉིས་གསུམ་ནང་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་ད་ཚུར་ད་ཡུཀ་རེན་ཕྱོགས་ལ་ཕལ་ཆེར་མི་མེད་གནམ་གྲུ་བསྡོམས་པའི་300་ཙམ་དང་ཨ་ནི་དེ་གི་མཉམ་དུ་སྤྱིར་བཏང་གི་དེ་རེད་ད་མཚོན་ཆ་གཞན་པ་ད་མེ་ཤུགས་འཕུར་མདའ་གི་བཟོ་ར་བ་འོ་དེ་འདྲ་བསྡོམས་ཕལ་ཆེར་20་ཙམ་གཡུག་གི་ཡོད། དེ་འདྲ་གང་ལྟར་བས་གསལ་བསྒྲགས་དེ་གང་ལྟར་བྱེད་ར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་ས་རྡོག་རྡོག་གང་ལྟར་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་སྟེ་ཨ་ནི་ཞེ་པོ་ཅིག་ཚད་མཐོ་བོ་ཡོད་པ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་གཏོར་སྐྱོན་ཤུགས་ཆེ་བཏང་ནང་དེ་ད་མདང་དགོང་དུ་ད་ཡུཀ་རེན་གྱི་ངོས་ནས་ཕར་ད་ར་ཤི་ཡའི་ས་ཁུལ་ཁ་ཤས་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དང་བཏང་ཡོད་ཟེར་ར། ཡང་མར་ཕར་གང་ལྟར་དཀའ་ངལ་ག་ལ་གང་འཚམ་ཤུགས་ཆེ་བོ་དང་སྤྲད་ཡོད། དེ་རིང་གང་ལྟར་བས་གནས་ཚུལ་དེ་ར་གང་ལྟར་ཅིག་ཐོན་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ཁོ་གཉིས་ཕན་ཚུན་གཉིས་བར་ལ་ད་གཏོར་སྐྱོན་བཏང་ཡོད་ཟེར་ར། ཡང་མ་གང་ལྟར་ཕན་ཚུན་གཉིས་བར་ལ་དེ་ར་ད་ཅིག་ཁས་ལེན་ལོག་པའི་གང་ལྟར་བྱེད་སྟངས་ཅིག་ར། འོ་དེ་གང་ལྟར་བས་དེ་ཞེད་སྣང་ཚ་རུ་འགྲོ་གི་ཡོད། དེ་རིང་གང་ལྟར་བས་གནས་སྟངས་འདྲ་བོ་ཅིག་ཡོང་བསྡད་ཡོད། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ན་ནིང་དེ་ད་2024་གི་ནང་ལ་ད་དམག་སའི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་ཕམ་ཁ་ག་ལ་གང་འཚམ་ཤུགས་ཆེ་བོ་རག་ཡོད་ཟེར་ར། ཡང་མིན་ན་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ད་ཡུཀ་རེན་གྱི་ས་ཆ་ག་ལ་གང་འཚམ་མང་པོ་དེ་ར་ཟ་ཡོད། དེ་རིང་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་སོང་བ། འོ་དེ་གི་གནས་ཚུལ་ཐོན་པ་ནང་དེ་ད་གང་ལྟར་ན་ནིང་དེ་ད་2024་དེར་ད་ཅིག་དམག་སའི་གནས་སྟངས་དེ་ལ་གཞིགས་བྱས་ད་སྙན་ཐོ་གི་བཟོ་ར་ཡང་མ་གང་ལྟར་བས་ད་ཅིག་ཉམས་ཞིབ་ཀྱི་དེར་ད་གནས་ཚུལ་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་ཐོན་ཤག་ར། འོ་ད་དེ་གི་གནས་ཚུལ་ནང་ལ་གང་ལྟར་བས་ད་ཅིག་ཁ་ལོ་གླེང་སློང་གལ་ཆེ་བོ་ཅིག་ག་ལ་ད་དེ་གང་ལྟར་ད་ན་ནིང་དེ་ད་2024་གི་ནང་ལ་ད་ར་ཤི་ཡའི་དམག་མི་ངོས་ནས་ད་ཡུཀ་རེན་ཤར་གྱི་གང་ལྟར་ད་ཅིག་ས་ཆའི་རྒྱ་ཁྱོན་ནང་ནས་ཕལ་ཆེར་སྤྱི་ལེ་གྲུ་བཞི་མ་4168་ཟ་ཚར་ཤག་ལབ་དེ་འདྲ་གང་ལྟར་བས་ཁོ་ཚོ་ད་ཅིག་གསལ་བསྒྲགས་བྱས་ཟེར་རོ། ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་འདི་དེ་ད་སྤྱི་ལོ་4164་ཟ་ཡ་དེ་ལ་ཟ་ཡ་དེ་ཆེད་དུ་ཨ་ནི་ར་ཤི་ཡའི་ངོས་ནས་གང་ལྟར་བས་བློས་གཏོང་ཤུགས་ཆེ་བོ་ཞེ་པོ་དེ་འདྲ་བྱས་ཡོད་ཡང་དེ་འདྲ་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཐོན་འདུག་ད་དེ་རྡོག་རྡོག་གང་ལྟར་ར་ཤི་ཡའི་བློས་གཏོང་དེ་ཨ་ནི་དེ་གི་ས་ཆ་དེ་ཟ་ཡ་ཆེད་དུ་ད་ལྟ་ར་ཤི་ཡའི་དམག་མི་འབུམ་བཞི་དང་ཨ་ནི་ཁྲི་གསུམ་ལ་གང་ལྟར་བས་ད་ཅིག་ཤི་རྨས་ཀྱི་དཀའ་ངལ་བྱུང་ཡོད་ཡང་དེ་འདྲ་གང་ལྟར་བས་ གནས་ཚུལ་དེ་འདྲ་གང་ལྟར་དེ་རུ་བ་འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ར་ཤི་ཡའི་གཞུང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་གང་ལྟར་བས་ད་ཅིག་དམག་ས་ནང་ལ་རྒྱལ་ཁ་ཐོབ་ཡས་ཡང་མིན་ན་ས་ཆ་ཅིག་ཟ་ཡས་ཆེད་དུ་གང་ལྟར་བས་ད་ཅིག་ཀླད་སྟོང་ཤུགས་ཆེ་བོ་ཞེ་པོ་བྱས་སོང་ར། ཡང་མིན་ན་གང་ལྟར་ད་ཅིག་ར་ཤི་ཡའི་དམག་མི་གི་ཤི་རྨས་ལ་གང་ལྟར་ཞེ་དྲག་ཅིག་བསམ་བློ་ཞིག་བཏང་མེད་པའི་དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རོ། ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ། ད་ད་ལོ་དེ་ད་2024ནང་ལ་ར་ཤི་ཡའི་དམག་མི་ལ་གང་ལྟར་བས་ད་ཤི་རྨས་དཀའ་ངལ་མང་པོ་ཞེ་པོ་ཅིག་གང་ལྟར་བྱུང་འདུག་འོ་དེ་འདྲའི་ཤི་རྨས་དཀའ་ངལ་བྱུང་བ་ལ་བརྟེན་བྱས་ད་ད་ལྟའི་ཆར་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཡང་མིན་ན་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ངོས་ནས་གང་ལྟར་བས་ད་ཅིག་ཚོད་དཔག་ཞེད་སྣང་ཚ་བོ་ཅིག་ག་རེ་བྱས་ད་འདི་གང་ལྟར་ད་ད་ལོ་དེ་ད་2025ནང་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་ཉེན་ཁ་ཞེ་པོ་ཡོད་ལ། ད་འདི་དཀའ་ངལ་ཤུགས་ཆེ་བོ་རྡོག་རྡོག་གང་ལྟར་ད་ན་ནིང་དེ་ད་2024ནང་ལ་ནི་ར་ཤི་ཡའི་དམག་མི་མང་པོ་གི་སྲོག་ཤོར་ད་ན་དེ་གི་སྲོག་ཤོར་ཡ་རྡོག་རྡོག་གང་ལྟར་ད་དེ་གི་སྲོག་ཤོར་སྟངས་ད་ང་ཚོ་འདི་ཁ་ལོ་ད་ཅིག་འཐབ་ཇུས་རང་བཞིན་སྐད་ནས་སྐད་ཆ་བཤད་ཡོད་ན་ཨ་ནི་ད་དེ་མིད་གྷི་རན་ཌར་རེད་ལ། མིད་གྷི་རན་ཌར་ལབ་སྐབས་སུ་གང་ལྟར་དེ་གི་དམག་མི་སྲོག་ཤོར་མཁན་དེ་གི་སྲོག་དང་ཁོང་ཚོ་གང་ལྟར་བས་ད་ཅིག་ཚེ་སྲོག་ལ་བསམ་བློ་ཁོ་རང་བཏང་གི་མི་འདུག་གང་ལྟར་ཁོང་ཚོ་བས་དེ་དམག་ས་ནས་གཡུག་བཞག་བཞག་མི་འདུག་ཨ་ནི་ཁོང་ཚོ་གི་སྲོག་ཤོར་ཡས་ལ་ཅིག་བསམ་བློ་བཏང་སོང་། ཡང་མ་གང་ལྟར་ཁོང་ཚོ་ལ་དཀའ་ངལ་འཕྲད་བསམ་བློ་རྒྱུན་ནས་གང་ལྟར་བཏང་གི་མ་ཟེར་བ། འོ་དེ་འདྲ་གི་ཐབས་ཇུས་ད་ན་ནིང་ད་2024ལ་པུ་ཏིན་གང་ལྟར་བེད་སྤྱོད་བྱས་རྗེས་ཨ་ནི་དེ་འདྲ་གི་ད་དམག་མི་མང་པོ་གི་གང་ལྟར་སྲོག་ཤོར་ཟེར་བ། འོ་དེ་གི་སྲོག་ཤོར་ལ་བརྟེན་བྱས་ད་ད་ལོ་ད་ར་ཤི་ཡའི་ནང་ལ་ད་ར་ཤི་ཡའི་མི་མང་གཞན་པ་ཡང་མིན་གཞོན་སྐྱེས་ངོས་ནས་ཨ་ནི་པུ་ཏིན་ལ་གྱེན་ལངས་བྱེད་ཀྱི་ཉེན་ཁ་ཡར་ལངས་ཡིན། དེ་འདྲ་ཡང་ད་ལྟའི་ཆར་ད་ཚོད་དཔག་བྱེད་མཁན་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་ད་ཡིན་ན་དེ་གི་ཚོད་དཔག་བྱས་པ་ནང་ད་ཡང་དེ་རང་འདྲ་བོ་ད་ཡང་ཡོང་གི་མི་འདུག་འདི་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི། ད་གང་ལྟར་ག་རེ་ཡིན་མ་ག་ད་ན་ནིང་དེ་ད་2024ནང་ལ་ཨ་ནི་དམག་ས་ནང་ལ་ར་ཤི་ཡའི་ནང་ད་ཀླད་སྟོང་ག་ལ་གང་ཙམ་ཤུགས་ཆེ་བོ་བྱས་ཡོད་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། དེ་བཞིན་ད་དེ་མཉམ་དུ་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་ཕ་ད་དེ་ད་ལས་ད་སྤྱི་ཟླ་དང་པོ་ནང་ལ་ད་ཡུཀ་རེན་ལ་ད་ཧྥ་རན་སི་གི་ཟེར་རྒྱུ་དེར་ད་ཅིག་ཧྥ་རན་སི་གི་དམག་གི་གནམ་གྲུ་ད་མི་རེ་ཇི་2005 F་ལབ་མཁན་རེད་བ། འོ་དེ་གི་གནམ་གྲུ་ད་ཡང་ཁ་ཤས་ཤིག་ད་ཡུཀ་རེན་ལ་འབྱོར་བ་ཡིན་པ་ཡང་དེ་འདྲ་གང་ལྟར་གནས་ཚུལ་ཞིག་གང་ལྟར་དེ་ཡང་ན་དེ་གི་གནས་ཚུལ་དང་ཚོ་དེ་ད་ཧྥ་རན་སི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཧྥ་རན་སི་གི་གསར་ཁང་ཁ་ཤས་ནང་ལ་ཨ་ནི་ཡང་དེ་འདྲ་གང་ལྟར་བའི་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་དེ་ད་ཕལ་ཆེར་ད་མདང་དགོང་དང་གཙོ་སྤྱི་ཟླ་དང་པོའི་ཕལ་ཆེར་ཚེས་2-3ཙམ་ནང་ལ་ད་ཨ་རི་གི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་ལ་ད་ག་ཟེར་དེ་ཚགས་ཤོག་ད་Financial Times་ལབ་མཁན་དེ་རིགས་གང་ལྟར་བའི་ཚགས་ཤོག་དེ་གང་ལྟར་ད་བྷི་ལིན་ཀེན་ལ་བཅར་འདྲི་བྱས་རེད་བ། འོ་དེ་གི་བཅར་འདྲི་ནང་ལ་ཨ་ནི་བྷི་ལིན་ཀེན་གྱིས་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་རེད། ད་དེ་གང་ལྟར་ད་ད་ལན་ད་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་སོང་ར། ཨ་ནི་རྡུལ་ཕྲན་མཚོན་ཆ་གཡུག་པའི་དེ་རིགས་གང་ལྟར་བས་ད་སྡིགས་ར་དང་ཉེན་བརྡ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བཏང་སོང་བ། འོ་དེ་འདྲ་གི་སྡིགས་ར་བཏང་ནང་ལྟར་གྱི་ར་ཤི་ཡའི་ངོས་ནས་གང་ལྟར་བས་ད་ཅིག་རྡུལ་ཕྲན་མཚོན་ཆ་བེད་སྤྱོད་མི་བྱེད་ཟེར་ར། ཨ་ནི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་ལ་བཀག་འགོག་ཡག་ཤོས་དེ་ཨ་ནི་རྒྱ་ནག་གིས་བྱེད་ཐུབ་ཀྱི་རེད་ལབ་ནས་དེ་འདྲ་གང་ལྟར་བས་ཡང་སྐད་ཆ་དེ་འདྲ་བྷི་ལིན་ཀེན་ངོས་ནས་གང་ལྟར་ཅིག་བཤད་ཀྱི་རེད་བ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་བྷི་ལིན་ཀེན་གྱི་རྣམ་འགྱུར་ག་རེ་བསྟན་ཟེར་ན། ར་ཤི་ཡའི་ངོས་ནས་དེ་འདྲ་ད་ཅིག་ད་ཡུཀ་རེན་ནང་ལ་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་སོང་ར། རྡུལ་ཕྲན་མཚོན་ཆ་གང་ལྟར་བས་ད་ཅིག་གཡུག་ཡ་དེ་ཚོ་སྒང་ལ་ཨ་ནི་རྒྱ་ནག་གིས་ཐེ་བྱུས་ཅིག་བྱེད་དགོས་ཀྱི་ཡོད་བ། ཡང་མིན་ན་གང་ལྟར་ད་ཅིག་ཐེ་བྱུས་བྱས་པ་ན་གང་ལྟར་དེ་རྒྱ་ནག་གིས་བྱེད་ཐུབ་ཀྱི་ཡོད་དེ་རེད། གང་ལྟར་བས་རྣམ་འགྱུར་བསྟན་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱིར་བཏང་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་དེ་སྒང་ལ་ཨ་ནི་རྒྱ་ནག་གིས་གང་ལྟར་བས་ངོ་རྒོལ་ཡོད་དེ་ད་གསལ་བོ་གསལ་རྐྱང་རེད། ད་དེ་ག་རེ་ཟེར་ན། ན་ནིང་དུ་ཕལ་ཆེར་2023-22ཙམ་ནང་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ད་ལྟ་ཅིག་ཐུག་ཡིན་པ། འོ་དེ་ཐུག་པ་ད་ལ་ཨ་ནི་ཞི་ཅིན་ཕིང་གིས་ནི་ཕར་པུ་ཏིན་ལ་སྐད་ཆ་གལ་ཆེ་བོ་ཅིག་ག་ལ་ད་དེ་གང་ལྟར་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ད་སྤྱིར་བཏང་རྒྱ་ནག་ངོས་ནས་ད་ར་ཤི་ཡ་སྲིད་འཛིན་པུ་ཏིན་ལ་གང་ལྟར་ཕར་ད་ཅིག་རྒྱབ་སྐྱོར་སོགས་མང་པོ་བྱེད་ཀྱི་ཡོད་པ་ད་གང་ལྟར་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་དེ་སྒང་ལ་ཨ་ནི་ངོ་རྒོལ་ཡོད་པའི་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་དེ་འདྲ་གང་ལྟར་དེ་རེད་བ། འོ་དེ་ཐེབས་པ་ནི་ད་གང་ལྟར་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་སྒང་ལ་ཨ་ནི་རྒྱ་ནག་གི་རྒྱབ་སྐྱོར་མེད་པའི་ཡང་དེ་འདྲའི་གང་ལྟར་བས་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་ག་ཟེར་དེ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་སྐུ་ཚབ་དེ་ངོས་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ། ད་དེ་གང་ལྟར་ད་ར་ཤི་ཡའི་གཞུང་དང་ཡང་མ་ད་གང་ལྟར་ར་ཤི་ཡའི་ངོས་ནས་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སེལ་སྒང་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་བསྟན་རྒྱུ་གང་ལྟར་བས་ད་ཅིག་ཐབས་ལམ་བཟོ་ར་ཡང་མ་གང་ལྟར་བས་ད་ཅིག་ལམ་ཁ་རེད་བ། འོ་དེ་གི་ལམ་ཁ་དེ་ལ་ཞེ་དྲག་ཅིག་གང་ལྟར་ཧང་ སངས་མ་སོང་མདོག་མདོག་ཡིན་ན་ཡང་དེ་ལ་རྦད་དེ་ཞེ་པོ་ཅིག་གང་ལྟར་ཧང་སང་གི་དེར་གང་ཡང་མི་འདུག་ལབ་འདི་འདྲ་གང་ལྟར་བས་སྐད་ཆ་འདྲ་བོ་ཅིག་བཤད་ཤོར་བ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་ཌོ་ནལ་ཊམ་གྱིས་བསྟེན་རྒྱུ་གི་ཐབས་ལམ་དེ་ལ་ར་ཤི་ཡས་གང་ལྟར་ད་ཅིག་རྒྱབ་སྐྱོར་མེད་ཡོད་བཟོ་འདྲ། ཨ་ནི་དེ་གི་ཐབས་ལམ་དེ་རང་ད་བས་ད་ཅིག་སྐད་ཆ་བཤད་ཡས་གང་ལྟར་དད་པ་མེད་ཡོད་གང་ལྟར་ད་རྣམ་འགྱུར་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་བསྟན་ཤོར་བ། འོ་དེ་ཤུལ་ལ་རྡོག་རྡོག་ད་གང་ལྟར་ད་འདི་སྤྱི་ཟླ་དང་པོའི་ཟླ་གཞུག་ལ་ད་ཨ་རི་ནང་ད་ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཊམ་སླེབས་ཀྱི་རེད་བ། ད་གང་ལྟར་ཌོ་ནལ་ཊམ་སླེབས་ཀྱི་ན་ད་ཌོ་ནལ་ཊམ་ངོས་ནས་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ད་ཐག་གཅོད་བྱེད་ཐུབ་པའི་ཏིག་ཁག་པོ་ཆགས་བསྡད་ཤག་ད་རྡོག་རྡོག་གང་ལྟར་ད་ཌོ་ནལ་ཊམ་གྱིས་བསྟེན་རྒྱུ་གི་ཐབས་ལམ་ཚོ་ལ་རྒྱབ་སྐྱོར་མེད་པ། དེ་ལ་གང་ལྟར་དད་པ་མེད་པ་དེ་ད་ད་དང་པོ་དུ་ད་ར་ཤི་ཡའི་ད་མཉམ་འབྲེལ་རྒྱལ་ཚོགས་སྐུ་ཚབ་དེ་ཙམ་མ་ཡིན་པ། ད་ཁ་སང་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ངོས་ནས་གང་ལྟར་དེ་ལ་རྒྱབ་སྐྱོར་མེད་པའི་སྐད་ཆ་དེ་ར་བཤད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་གང་ལྟར་ཊམ་གྱི་ངོས་ནས་ད་ལྟ་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་དཀྱིལ་མ་ལ་བར་འདུམ་རྒྱག་དེ་དེ་ཁག་པོ་འདྲ་མིན་ནས་བསམ། དེ་འདྲ་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཁ་གསལ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེའི་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ད་དེ་ད་ལྟ་ཨ་རིའི་སྲིད་འཛིན་བའི་ཌེན་ཡིན་ནམ་ད་ལྟ་བའི་ཌེན་གྱི་གཞུང་དེ་ངོས་ནས་ད་ལྟ་ཨི་རན་གྱི་དེ་རེད་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་ལ་ཨ་ནི་གཏོར་སྐྱོན་བཏང་ཡ་དེ་རེད་ག་ཚད་བས་ད་ཅིག་འཆར་གཞི་ཅིག་བཏིང་གི་ཡོད་ད་གནས་ཚུལ་ཅིག་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ཡང་སྤྱིར་བཏང་ད་ག་ས་དེ་ད་ལྟ་ཨ་རིའི་སྲིད་འཛིན་བའི་ཌེན་ཁོ་རང་ཡིན་ནའང་ག་ད་བའི་ཌེན་གྱི་གཞུང་དེ་འདྲ་གཞུང་དེ་འདྲ་ཆ་མཚོན་པ་ན་ཨ་ནི་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་གཏོར་སྐྱོན་བཏང་དེ་སྒང་ལ་རྒྱབ་སྐྱོར་ཞེ་དྲག་མེད་པ། ད་དཔེར་ན་ད་ཁ་སང་དང་ག་ས་དེ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཕར་ཨི་རན་ལ་ད་ཅིག་ཁས་ལེན་སློག་ཡ་བཟོ་འདྲ་ཨ་ནི་ཁས་ལེན་དེ་སློག་ཡ་ཞིག་ལ་འཆར་གཞི་བཏིང་སྐབས་སུ་ཨ་ནི་དེའི་སྐབས་སུ་ཨི་ཟི་རལ་གྱི་ངོས་ནས་ད་ཨི་རན་གྱི་རྡུལ་ཕྲན་གྱི་བཟོ་གྲྭ་དང་ཨ་ནི་ཨི་རན་དེར་ད་ཅིག་སྣུམ་ཁང་ལ་གཏོར་སྐྱོན་བཏང་དེ་སྒང་ལ་ཨ་ནི་བའི་ཌེན་གྱི་རྒྱབ་སྐྱོར་མེད་པ། ཨ་ནི་རྒྱབ་སྐྱོར་མེད་པ་ཙམ་མ་ཡིན་པ་བའི་ཌེན་གང་ལྟར་བས་ད་ཅིག་དགག་བྱ་ཤུགས་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་བྱས་ཡོད། ད་གང་ལྟར་ཁ་སང་དང་དེ་རིང་གང་ལྟར་བས་ད་ཅིག་དགག་བྱ་ཅིག་བྱེད་ཀྱི་ཡོད། ད་གང་ལྟར་ད་ལྟ་གི་ཚེ་ལ་ད་ཨ་རིའི་སྲིད་འཛིན་བའི་ཌེན་དང་ཨ་ནི་བའི་ཌེན་གཞུང་ངོས་ནས་ཨ་ནི་ཨི་རན་གྱི་རྡུལ་ཕྲན་གྱི་བཟོ་གྲྭ་ལ་ཨ་ནི་གཏོར་སྐྱོན་བཏང་ཡ་ཐབས་ཤེས་བྱེད་ཀྱི་ཡོད། ཡང་དེ་འདྲའི་གང་ལྟར་བས་གནས་ཚུལ་ཐོན་གྱི་འདུག་ཨ་ནི་ད་དེ་གི་གནས་ཚུལ་དེ་དག་ལ་རྡོག་རྡོག་ད་གང་ལྟར་ཕལ་ཆེར་ད་ཁ་སང་གི་བདུན་ཕྲག་ནང་ལ་ད་བའི་ཌེན་སྲིད་གཞུང་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རི་གི་བདེ་སྲུང་སྒང་ལ་ལམ་སྟོན་བྱེད་མཁན་གྱི་མི་གལ་ཆེ་བོ་ཇེག་སི་ལི་ཝན་དང་ཨ་ནི་ཇེག་སི་ལི་ཝན་མཉམ་དུ་ད་ཅིག་དང་གང་ལྟར་ཁོ་རང་གི་དེ་འདྲའི་རོགས་པ་དེ་ཚོ་ངོས་ནས་ཨ་ནི་བའི་ཌེན་ལ་གང་ལྟར་བས་ད་ཅིག་འཆར་གཞི་གལ་ཆེ་བོ་ཅིག་སྙན་སེང་ཞུས་ཤག་ལ། ཨ་ནི་ད་དེ་གི་འཆར་གཞི་ནང་ལ་ད་རྡོག་རྡོག་གང་ལྟར་བའི་ཌེན་ངོས་ནས་གང་མགྱོགས་མགྱོགས་ད་ལྟ་ཨི་རན་གྱི་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་རྡུལ་ཕྲན་བཟོ་གྲྭ་ཙམ་མ་ཡིན་པ་ད་གང་ལྟར་རྡུལ་ཕྲན་དང་འབྲེལ་བ་ཡོད་ལྟེ་གནས་གལ་ཆེ་མང་པོ་རེད་བ། འོ་དེ་ཚོ་ལ་ད་གཏོར་སྐྱོན་ཤུགས་ཆེ་བོ་བཏང་གི་ཡོད། དེ་འདྲ་གང་ལྟར་བས་ད་ག་ལོ་ད་འཆར་གཞི་གལ་ཆེ་བོ་ཞིག་སྙན་སེང་ཞུས་ཤག་ལ། ད་ཡིན་ན་དེ་འདྲ་གི་སྙན་སེང་ཞུས་ཡོང་ད་དེའི་སྐབས་སུ་བའི་ཌེན་ངོས་ནས་དེ་གི་གང་ལྟར་ད་ག་ལོ་ད་ཅིག་སྙན་སེང་དེ་ལ་བས་རྒྱབ་གང་ལྟར་ད་ཅིག་ཆོག་མཆན་སྤྲད་མེད་བཟོ་འདྲ། ཡང་མིན་དེའི་སྐབས་སུ་ད་རྒྱབ་སྐྱོར་བྱས་མེད། ད་འདི་རྒྱབ་སྐྱོར་མ་བྱས་རྡོག་རྡོག་གང་ལྟར་དེའི་སྐབས་སུ་ད་ཇེག་སི་ལི་ཝན་གྱིས་ཇེག་སི་ལི་ཝན་ད་ནི་ཁོའི་འབྲེལ་བ་ཡོད་དེ་རེད། ད་ཅིག་བའི་ཌེན་ལ་སྙན་སེང་གི་ཡིག་ཆ་འདྲ་བོ་ཅིག་ད་ཅིག་ཡར་སྤྲད་རེད་བ། འོ་དེ་གི་ཡིག་ཆ་ནང་ལ་རྦད་དེ་ཁ་ལོ་ད་ཅིག་རྦད་དེ་གསལ་བོ་ཞེ་དྲག་མི་འདུག་ག་རེ་གསལ་བོ་མི་འདུག་ལབ་ན། ད་རྡོག་རྡོག་གང་ལྟར་ད་ལྟ་བའི་ཌེན་དང་བའི་ཌེན་སྲིད་གཞུང་ངོས་ནས་ད་ལྟ་ཨི་རན་གྱི་རྡུལ་ཕྲན་གྱི་བཟོ་གྲྭ་ལ་གཏོར་སྐྱོན་བཏང་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་ཨི་རན་ངོས་ནས་རྡུལ་ཕྲན་མཚོན་ཆ་མ་བཟོ་ཡ་ཆེད་དུ་ཡང་མ་རྡུལ་ཕྲན་མཚོན་ཆ་ཅིག་གང་ལྟར་བས་ད་ཅིག་ཨི་རན་ལ་མ་རག་ཡ་ཆེད་དུ་ཨ་ནི་གཏོར་སྐྱོན་བཏང་དེ་རེད། གང་ལྟར་བས་ཐབས་ཤེས་བྱེད་རོགས། འོ་དེ་ཆ་ནང་ད་ཡི་ད་གང་ལྟར་ཇེག་སི་ལི་ཝན་ཁོང་ཚོ་གི་བསྟན་རྒྱུ་ཡིག་ཆ་ནང་ལ་དཔང་རྟགས་གསལ་བོ་མི་འདུག་ལ། དཔང་རྟགས་གསལ་བོ་ག་ཡོད་མ་རེད་ཟེར་ན། དངོས་གནས་སུ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་གི་ཡོད་ཨ། ཡང་མ་རྡུལ་ཕྲན་མཚོན་ཆ་བཟོ་ཡས་སྒང་ལ་བས་ད་ཅིག་འཆར་གཞི་བཏིང་གི་ཡོད་དེ་རེད། གང་ལྟར་བས་དཔང་རྟགས་གསལ་བོ་དེར་གང་ཡང་མི་འདུག་ཟེར་བ། འོ་དེ་འདྲའི་དཔང་རྟགས་མེད་པ་ལ་བརྟེན་བྱས་ཨ་ནི་དེ་བའི་ཌེན་ངོས་ནས་དེ་གི་ག་ད་འཆར་གཞི་དེ་ལ་ཆོག་མཆན་དེར་གང་ཡང་སྤྲད་མི་འདུག་ལབ་རེད། ད་རྡོག་རྡོག་གང་ལྟར་ད་ཅིག་དྲག་པོའི་ཐོག་ནས་ཨ་ནི་གཏོར་སྐྱོན་བཏང་དེ་ལ་ཆོག་མཆན་དེར་གང་ཡང་སྤྲད་མི་འདུག་ལབ་དེ་རེད། གང་ལྟར་བས་གནས་ཚུལ་དེ་ར་དེང་རུ་ད་ཡིན་ན་གང་ལྟར་བའི་ཌེན་ངོས་ནས་དེ་ག་གང་ལྟར་ཆོག་མཆན་སྤྲད་མེད་པ་ཡིན་ན་ད་གང་ལྟར་ད་ལྟ་དེ་ལ། ད་བའི་ཌེན་ངོས་ནས་གང་ལྟར་ད་ཅིག་ཨི་རན་གྱི་རྡུལ་ཕྲན་གྱི་བཟོ་གྲྭ་དང་འབྲེལ་བའི་ཐོག་ནས་གཅིག་མ་བྱས་རང་བྱས་གཅིག་མ་བྱས་རང་བྱས་འདྲ་བོ་རེད་ལབ་དེ་འདྲའི་ད་ད་ལྟའི་ཆར་གནས་ཚུལ་དེ་ཐོན་གྱི་ཡོད། ད་དེ་ཡང་སྤྱིར་བཏང་བའི་ཌེན་འདྲ་ཆ་མཚོན་པ་ན་ད་འདི་ད་སྲིད་འཛིན་གྱི་ལས་ཁུངས་ནང་ལ་ཕལ་ཆེར་ད་ཉི་མ་15 14་15ཅིག་མ་གཏོགས་བསྡད་ཡ་མ་རེད། དེ་ནས་ད་གང་ལྟར་དེ་གི་ཉི་མ་དེ་ནང་ལ་བའི་ཌེན་གྱིས་གཅིག་མ་བྱས་རང་བྱས་ཡང་མ་གཅིག་བྱས་གང་ལྟར་ཉེན་ཁ་རྒྱ་རྒྱ་རྒྱ་ཡ་ལ། ད་འདི་ག་རེ་ཟེར་ན། ད་ལྟ་གི་ཚེ་ལ་ད་ལྟ་ཁ་ཆེ་གི་ས་ཁུལ་ཁྱོན་ཡོངས་ཁོ་རང་གི་ད་ཆབ་སྲིད་ཀྱི་འཕོ་འགྱུར་ཅིག་ཨ་ནི་དེ་ཙམ་མ་ཡིན་པ་ཨི་རན་རྒྱལ་ཁབ་ཀྱི་ད་ཕའི་ཆབ་སྲིད་ཀྱི་ད་གནས་བབ་འགྱུར་བ། འོ་དེ་གི་གནས་བབ་དེ་གི་ཁྲོད་ནས་བའི་ཌེན་ལ་གདམ་ག་གཉིས་ཡོད་ལ། ད་གདམ་ག་གཉིས་དང་གོ་སྐབས་གཅིག་དང་ཉེན་ཁ་ཞིག་ཡོད་ལ། ད་གོ་སྐབས་དང་ཉེན་ཁ་དེ་ག་རེ་ཟེར་ན། གོ་སྐབས་དེ་ད་ད་ལྟ་ཚེ་ལ་ཨི་རན་འདྲ་བོ་ལ་ཆ་མཚོན་པ་ན་ད་ཆབ་སྲིད་དང་དམག་ག་ནས་ཞེ་པོ་ཞིག་ སྐྱོ་བོ་ཆགས་པ་ར་ཞེ་པོ་ཞིག་ཉམས་ཀྱི་འགྲོ་ར། ད་དོགས་ཅན་དང་པོ་དེ་ལ་ཨི་རན་ཁོ་རང་གིས་བསད་བཞག་རྒྱུ་གི་དམག་མི་ཚོགས་པ་ག་ལ་གང་དམག་མི་ཚོགས་པ་མང་ཆེ་བ་ད་ལྟའི་ཆ་ལ་ཞེ་པོ་སྐྱོ་བོ་ཆགས་སོང་། ད་གང་ལྟར་ཨི་ཟི་རལ་དང་ཨ་རི་ཁོང་ཚོ་རུབ་བརྒྱབ་ནས་གང་ལྟར་བས་ད་ཅིག་གཏོར་སྐྱོན་ཞེ་པོ་དང་ཁོང་ཚོ་ལ་གང་ལྟར་བས་ད་ཅིག་དཀའ་ངལ་ཞེ་པོ་སྤྲད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་བས་ཞེ་པོ་ཞིག་ད་སྐྱོ་བོ་ཆགས་བསྡད་སོང་། ཨ་ནི་དེ་འདྲ་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་ཨི་རན་ཁོ་རང་ནང་ལོགས་ལ་ཡང་བས་ད་ཆབ་སྲིད་དཀའ་ངལ་དང་རྙོག་དྲ་མང་པོ་ཞིག་ཞུ་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཨ་རིའི་སྲིད་འཛིན་ག་ས་ཨ་རི་གི་སྲིད་འཛིན་བྷའི་ཌེན་གྱིས་ནས་བཀའ་ཞིག་བཏང་རྗེས་ཨ་ནི་ཨི་རན་གྱི་རྡུལ་ཕྲན་སོགས་ལ་གཏོར་སྐྱོན་བཏང་ན། ཨ་ནི་དེའི་སྐབས་སུ་ཨི་རན་ངོས་ནས་ཨ་ནི་ཨ་རི་ལ་ཅག་ཅིག་ཁས་ལེན་ཅིག་སློག་པ་སོགས་ར། ཨ་ནི་ཨ་རི་ལ་གང་ལྟར་བས་ད་ཅིག་ལམ་སང་ཅིག་དཀའ་ངལ་ཞིག་སྤྲད་འདུག་དེ་དཔེ་ཁག་པོ་ལ་རྡོག་རྡོག་བཤད་ན། དེའི་སྐབས་སུ་ཨི་རན་གྱིས་ཅིག་བྱེད་ཐུབ་ཡས་ད་ཁག་པོ་རྡོག་རྡོག་བཤད་ན། ད་གང་ལྟར་ཨ་རི་ག་རེ་བྱེད་རྒྱུ་དེ་ལ་ད་ཅིག་དེ་ཞག་ག་ལ་ད་ཉན་ཙམ་ཞིག་མ་གཏོགས་གང་ལྟར་ཚུར་ཁས་ལེན་ཅིག་སློག་ཐུབ་ཡས་གང་ཡང་ཡོད་མ་རེད་ཟེར་བ། འོ་དེར་སོང་ད་ད་ལྟ་གི་དུས་ཚོད་དེ་རྦད་དེ་ཨིན་ཇི་སྐད་དེ་མ་སོང་ན་best opportunity ལབ་ད་གོ་སྐབས་ཡག་ཤོས་རེད་བ། འོ་དེར་སོང་ཙང་དེའི་གོ་སྐབས་དེ་ཟིན་བྱས་བྷའི་ཌེན་གྱིས་ད་གཏོར་སྐྱོན་བཏང་དགོས་རེད་ལབ་འདི་འདྲ་གང་ལྟར་བས་བསམ་ཚུལ་བཤད་མཁན་རོ་ཡོང་གི་རེད་བ། འོ་དེར་སོང་ད་དེ་གང་ལྟར་གདམ་ག་དང་པོ་དེ། ད་གདམ་ག་གཉིས་པ་དེ་ད་ཉེན་ཁ་དེ་རེད། ད་ཉེན་ཁ་དེ་ག་རེ་ཟེར་ན། ད་ད་ལྟ་ངས་ལ་ཤོད་ནང་ད་གི་ད་ལྟ་གི་ཟེར་ལ་ཨི་རན་འདྲ་བོ་ལ་ཆ་བཞག་པ་ན། ཕྱི་ནང་གཉིས་ཆ་ནས་དཀའ་ངལ་མང་པོ་འཕྲད་ཡོད། ཕྱི་ནང་གཉིས་ཆ་ལ་ཨི་རན་དཔེ་སྐྱོ་ཆགས་ཚར་བ། ད་སྐྱོ་ལ་ན་ག་ད་དཔེ་དེ་ཧང་སང་སྐྱོ་དེ་ད་གས་ཆགས་ཡ་མ་རེད། དེ་ནི་ཡ་མ་རེད། དེ་ན་ད་ག་ད་ཕྱི་ནང་གཉིས་ཆ་ནས་དཀའ་ངལ་མང་པོ་འཕྲད་ཡོད་རེད་བ། ད་དང་པོ་དེ་ལ་ཨི་རན་ཁོ་རང་གིས་བསད་བཞག་ཆོག་གི་ད་ཅིག་མཐུན་ཕྱོགས་ཀྱི་དམག་མི་དང་ད་དམག་མི་ཚོགས་པ་ཚང་མ་ད་ལྟའི་ཆ་ལ་དཀའ་ངལ་ཞེ་པོ་ཅིག་སྒང་ལ་ཁོང་ཚོ་གནས་བསྡད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨི་རན་ཁོ་རང་ནང་ལོགས་ཞེ་པོ་ཅིག་སྒང་ལ་དཀའ་ངལ་འཕྲད་རེད་བ། ཨ་ནི་དེ་འདྲའི་དཀའ་ངལ་འཕྲད་ཙམ་མ་ཡིན་པ་དེ་འདྲའི་སྐབས་སུ་ཨི་རན་ནང་ལ་ད་ནང་འཁྲུག་ཡོང་ཡ་ཟེར་བ། ཨ་ནི་ཨི་རན་ནང་ལ་མི་མང་ཤུགས་ཆེ་བོ་ལངས་རྗེས་ཨ་ནི་ད་ལྟ་གི་ཨི་རན་གྱི་ད་ཅིག་ཆོས་ལུགས་ཀྱི་གཞུང་དེ་མགོ་རྟིང་སློག་ཡ་ཉེན་ཁ་ཡོད་རེད་བ། རེད་བ། འོ་དེ་འདྲའི་གི་ད་གནས་སྟངས་ཛ་དྲག་པོ་སྐབས་སུ་ཨ་ནི་ཨི་རན་གཞུང་ངོས་ནས་ད་ཐབས་ལམ་ག་རེ་བདམས་ཡ་ཉེན་ཁ་རེད་ཟེར་ན་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་ཉེན་ཁ་100%ཡོད་ལབ་རེད་ད། ད་འདི་དཔེར་ན་དཔེར་བརྗོད་ཡག་ཤོས་དེ་བྱང་ཀོ་རི་ཡའི་ངོས་ནས་རྡུལ་ཕྲན་མཚོན་ཆ་བཟོ་དགོས་རྒྱུ་མཚན་དེ་རེད་བ། བྱང་ཀོ་རི་ཡ་སྲུང་སྐྱོབ་ཆེད་དུ་རྒྱལ་ཁབ་སྲུང་སྐྱོབ་ཆེད་རྒྱལ་ཁབ་དང་མི་མང་སྲུང་སྐྱོབ་བྱེད་ཆེད་དུ་རྡུལ་ཕྲན་མཚོན་ཆ་བཟོས་ཡ་མ་རེད་བ། དེ་ལྡོག་སྟེ་བྱང་ཀོ་རི་ཡ་ཁོ་རང་གི་གཞུང་དང་ཀིམ་ཇོང་ཡུང་གི་དབང་ཆ་དེ་གནས་ཐུབ་པའི་ཆེད་དུ་ཨ་ནི་རྡུལ་ཕྲན་མཚོན་ཆ་བཟོས་རེད་བ། ད་དེ་གི་དབང་ཆ་གནས་མ་ཐུབ་དཀའ་ངལ་འཕྲད་ཡ་དེ་ཨ་རི་ཆགས་ཡོད་རེད་བ། ཨ་རི་དེ་ད་ང་ཚོ་ག་ཟེར་དེ་regime change ལབ་མཁན་གྱི་དེ་འདྲས་ཀྱི་ད་ཅིག་ཆབ་སྲིད་ཀྱི་ད་ང་ཚོ་ཁ་རོ་ད་མིང་འདྲ་ཞིག་ཁུར་ནས་ག་ད་ད་མང་པོ་མེད་པ་ཟེར་བ། ད་དེ་ག་དཱ་ཧྥི་ད་འོ་དང་ད་ས་དམ་ཧུ་སེན་མང་པོ་ཟེར་བ། འོ་དེ་འདྲ་བོ་ཅིག་ཨི་ཀིམ་ཇོང་ཨུན་བཟོ་ཡ་ཉེན་ཁ་སོང་ཙང་ཀིམ་ཇོང་གི་ད་རྡུལ་ཕྲན་མཚོན་ཆ་ཟེར་བ། འོ་དེ་ནང་དེ་ད་ག་ད་ད་ལྟ་ཟེར་ལ་ཨི་རན་གྱི་དེར་ད་ཅིག་ད་ཆོས་ལུགས་ཀྱི་གཞུང་ཡིན་ན་རེད་མ་ག་ད་འདི་གི་ག་ད་བས་དབང་ཆ་ག་རེ་ག་ཚིང་ཕྱིན་ན་ད་ད་ལྟའི་ཆར་ཉེན་ཁ་དེ་དཀའ་ངལ་མང་པོ་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཁོང་ཚོ་ངོས་ནས་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་ཉེན་ཁ་100%ཡོད་ལོ། ད་མཐའ་མ་གི་ཐབས་ལམ་རེད་བ། ཨ་ནི་ག་ཚོད་རྡུལ་ཕྲན་མཚོན་ཆ་བཟོ་ཚར་རེད་ན་ཨ་ནི་ཨ་རི་དང་ཨི་ཟི་རལ་མང་པོ་ཞེ་པོ་ཅིག་སྒོ་རྒྱབ་སྐྱོར་རུ་ཚར་རོ། ད་ག་ད་ཨི་རན་དཀའ་ངལ་མང་པོ་སྤྲད་དེ་ག་ད་ད་ཅིག་ཉུང་རུ་འགྲོ་ཡ་ག་ད་བས་ད་ཅིག་རོ་ཁོ་གནས་སྟངས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་ཨ་ནི་དེ་འདྲའི་ག་ད་བས་ཉེན་ཁ་དེ་རེད་བ། འོ་དེ་འདྲ་སོང་ད་ག་ད་ད་ལྟ་དེ་ལ་བའི་ཌེན་ལ་ད་ཐབས་ལམ་གཉིས། ཐབས་ལམ་དང་པོ་དེ་གོ་སྐབས་ཟིན་བྱས་གཏོར་དགོས་ལ། ཐབས་ལམ་གཉིས་པ་དེ་གཏོར་མ་ཐུབ་ན་ད་དེ་གི་ཉེན་ཁ་དེ་སླེབས་ར། དེ་ཉེན་ཁ་དེ་ལ་ཞིག་ཉེན་ཁ་དེ་ཅིག་སླེབས་ན་ཨ་ནི་ད་དེ་ཨ་རི་དང་ད་གང་ལྟར་ཁ་ལོ་ད་ཅིག་ཨ་རི་ཙམ་མ་ཡིན་པ་གང་ལྟར་ད་རྒྱལ་ཁབ་མང་པོ་ལ་དེ་གང་ལྟར་དཀའ་ངལ་ཞིག་གང་ལྟར་རང་བཞིན་ཡིན་དགོས་ཚུལ་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་དེ་འདྲ་གི་གང་ལྟར་བས་ལམ་པ་གཉིས་ལ་གཞིགས་བྱས་ཨ་ནི་ད་བའི་ཌེན་གྱིས་ད་ཅིག་མ་བྱས་རང་བྱས་འདྲ་བོ་རེད་ལ་ཡིན་དེ་འདྲ་གང་ལྟར་བས་ད་ཅིག་གླེང་སློང་བྱེད་མཁན་དེ་འདྲ་ཡོང་གི་འདུག་ད་ཡིན་ན་དེ་འདྲའི་གླེང་སློང་བྱས་ཡོང་བ་ནང་ལྟར་གྱི་ད་བའི་ཌེན་གྱིས་ཅིག་བྱེད་ཀྱི་མི་འདུག་འདི་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བྱས། ད་དེ་ཡང་སྤྱིར་བཏང་ད་ལྟ་སྔོན་མ་ད་2020སྐབས་སུ་བའི་ཌེན་ད་ཨ་རིའི་སྲིད་འཛིན་ཆགས་ཡི་སྐབས་སུ་ཨ་ནི་ཁོ་གིས་དེ་ཁས་ལེན་དེ་བྱས་རོ། ཁས་ལེན་ག་རེ་བྱས་ན་ཨི་རན་ལ་རྡུལ་ཕྲན་མཚོན་ཆ་རག་ཆོག་ཡ་མ་ཡིན་པ་ཨ་ནི་ཨི་རན་གྱིས་རྡུལ་ཕྲན་མཚོན་ཆ་བཟོ་བཅུག་གི་མེད་ལ་འདི་འདྲའི་སྐད་ཆ་བའི་ཌེན་གྱིས་སྔོན་མ་བཤད་ཚར་རོ། དེ་འདྲའི་སྐད་ཆ་བའི་ཌེན་ཁས་ལེན་དེ་འདྲའི་ཁས་ལེན་བའི་ཌེན་གྱིས་བྱས་ཚར་རོ། ད་ཡིན་ན་ད་འདི་ག་ས་བའི་ཌེན་ངོས་ནས་ཨ་ནི་ཨི་རན་གྱིས་རྡུལ་ཕྲན་མཚོན་ཆ་བཟོ་མ་བཅུག་གི་སྒང་དེ་ལ་ཐབས་ཤེས་གཉིས་མ་གཏོགས་མེད་བ། ཡང་མིན་ན་ཨི་རན་མཉམ་དུ་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་ཆིངས་ཡིག་བྱས་པ་འདི་ཨ་རི་དང་འདི་ཨི་རན་གཉིས་བར་བ། འོ་དེ་གི་ཆིངས་ཡིག་དེ་ཡང་བསྐྱར་གསོ་བྱས། ད་དེ་གི་ཆིངས་ཡིག་དེ་ནི་བའི་ཌེན་གྱིས་བསྐྱར་གསོ་གལ་ཆེ་ཐུབ་མེད་བ། ད་སྤྱིར་བཏང་བསྐྱར་གསོ་བྱེད་ཐབས་ཤེས་མང་པོ་བྱས་ཏེ་ད་དེ་བསྐྱར་གསོ་བྱེད་ཐུབ་ཡོད་མ་རེད་བ། འོ་ད་ཐབས་ལམ་གཉིས་པ་དེ་ད་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་ལ་གཏོར་སྐྱོན་བཏང་ཡ་རེད་བ། ད་ཡིན་ན་འདི་ད་ལྟ་བར་དུ་གས་གཏོར་སྐྱོན་གས་བཏང་ཡོད་མ་རེད་བ། འོ་ད་སོང་ད་གང་ལྟར་ཡོང་བཞིན་པའི་ཉི་མ་ཚོ་ལ་ད་བའི་ཌེན་གྱིས་ཅིག་བྱེད་ཉེན་ཁ་ཡོད་ཡོད་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་དེང་དུ་ད་དེ་དཔེར་ན་ཁ་གསལ་དེ་ད་ཨི་རན་གྱི་ངོས་འདིར་ད་ཅིག་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་པ་དེ་ཡང་ད་ག་སེ་དེ་ཡང་འུར་རྒྱབ་དེར་གལ་རེད་མི་འདུག་བ། ད་ཁ་སང་དུ་གནས་ཚུལ་མང་པོ་ཐོན་གྱི་འདུག་དཔེར་ན་ཁ་ཤས་ལ་བྱས་ན་རྦད་དེ་ཨི་རན་ངོས་ནས་མཚོན་ཆ་ཞེད་སྣང་ཚ་བོ་ཚོད་ལྟ་བྱས་ཤག་ཨ་ནི་འདི་གི་མཚོན་ཆ་དེ་ཁ་ཤས་རྦད་དེ་རྡུལ་ཕྲན་མཚོན་ཆ་ཡིན་པའི་དེ་འདྲའི་ཚོད་དཔག་བྱེད་མཁན་དེ་བྱུང་སོང་བ། རེད་བ། ཨ་ནི་འདི་གི་མཚོན་ཆ་ཟེར་ཙམ་མ་ཡིན་པ་ད་གང་ལྟར་ཁ་སང་དུ་ཨི་རན་ངོས་ནས་གང་ལྟར་བས་ད་ཅིག་ད་ག་ལོ་ད་ཅིག་གློག་ཀླད་དེར་འདྲ་མ་རེད་ཚོད་ལྟ་མང་པོ་བྱས་གནས་ཚུལ་ཐོན་གྱི་འདུག་ར། འོ་དེའི་ཤུགས་ལ་ཨ་ནི་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་ག་ད་བས་ད་ཅིག་ཐབས་ཤེས་བྱེད་ཡས་བཟོ་ར། ཡང་མིན་ན་བཟོ་ཡས་ཀྱི་ག་ད་རྣམ་འགྱུར་ཞིག་བསྟན་རྒྱུ་དེ་ད་ལྟ་གསལ་པོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་འདི་ཙམ་མ་ཡིན་པ་ད་དེ་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་ད་རྒྱུ་ཆ་ཅིག་རེད་བ། འོ་དེ་ག་ལ་གང་ལྟར་ད་ལྟའི་ཆ་ཨི་རན་གྱི་ད་ཅིག་གྲུབ་ཚར་འདུག་བ། ད་དཔེར་ན་ཁ་ས་འདི་རྡུལ་ཕྲན་མཚོན་ཆ་བཟོ་ཡ་ལ་གལ་ཆེ་དེ་ཡུ་རེ་ནིམ་ལབ་མཁན་གྱི་ད་དེ་གི་རྫས་ལ་དེ་ཆགས་འདུག་ཨ་ནི་དེ་གི་རྫས་དེ་ཕལ་ཆེར་རྡུལ་ཕྲན་མཚོན་ཆ་བཟོ་ཡ་ལ་རྫས་ཅིག་དགོས་རེད་བ། འོ་དེ་རྫས་ཡུ་རེ་ནིམ་ཕལ་ཆེར་90%་དེ་ཨི་རན་གྱིས་ད་རྦད་དེ་བསགས་ཚར་ཤག་ལ། ཨ་ནི་དེ་བསགས་ཚར་ནས་ད་དེ་བཟོ་ཡ་ལས་སླ་པོ་ཆགས་རེད་བ། འོ་དེ་འདྲ་གི་ད་གནས་སྟངས་དང་རྒྱུ་མཚན་མང་པོ་ཅིག་ལ་གཞིགས་བྱས་ད་ཨི་རན་གྱི་ཅིག་ཁ་ཚ་ཨ་རི་གི་ཅིག་ཨ་རི་སྲིད་འཛིན་བྷའི་ཌེན་ངོས་ནས་ཅིག་བྱེད་དགོས་རེད་ལབ་ནས་དེ་འདྲ་ག་ད་ཕའི་གནས་ཚུལ་དེ་འདྲ་ཐོན་གྱི་འདུག་ད་ཡིན་ན་དེ་བྱེད་ཀྱི་མི་འདུག་དེ་དང་གཙོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི། ད་དེ་ཡང་གང་ལྟར་བྷའི་ཌེན་ངོས་ནས་གང་ལྟར་ཅིག་བྱེད་ཀྱི་མེད་པ་ཡིན་ན་ད་གང་ལྟར་བྷའི་ཌེན་ངོས་ལ་ཨ་ནི་ཊམ་གྱི་ངོས་ནས་100%གང་ལྟར་ཕར་ད་ཅིག་ཨི་རན་ལ་དཀའ་ངལ་ཤུགས་ཆེ་བོ་སྤྲད་སོང་ར། ཨ་ནི་ཨི་རན་ལ་ཕར་གང་ལྟར་ད་ཅིག་ག་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་གང་ལྟར་ཉེན་ཁ་ཅིག་100%སླེབས་འདུག་ད་དེ་གང་ལྟར་འདི་ག་རེ་ཟ་ཊམ་འདྲ་ཆ་མཚོན་པ་ན་ཨ་ནི་ཡང་ཨི་རན་ལ་རྦད་དེ་ཞེ་པོ་ཅིག་གང་ལྟར་རྦད་ད་དཀའ་ངལ་འཕྲད་མཁན་ཆགས་ཡོད་རེད་བ། ད་ཨི་རན་གྱི་དེར་ད་ཅིག་རྦད་དེ་ཨི་རན་གསར་བརྗེ་གི་དམག་དཔོན་གལ་ཆེ་ཤོས་ཡིན་ན་མེད་ན་ཇེ་ནེ་རལ་སོ་ལེ་མ་ནི་ལབ་མཁན་དེ་ཊམ་གྱིས་བསད་ར་སྔོན་མ་རེད་བ། འོ་དེ་ནས་ད་གང་ལྟར་ཊམ་གྱིས་100%ཅིག་བྱས་ད་ཉེན་ཁ་དེར་ཡར་སོང་། ད་ཡིན་ན་ག་རེ་རོ་ཁྱིམ་ཐུང་དེ་དང་གཙོ་བོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། འོ་ལགས་སོ། ད་དེ་རིང་པར་ཆ་དང་གཙོ་བོ་བརྙན་ཐུང་གི་གནད་དོན་གཉིས་པ་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་གཙོ་བོ་ད་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་ད་དེ། ད་མདང་དགོང་དང་ད་ག་མདང་དགོང་དང་ད་དེ་ཉི་མ་གཉིས་གསུམ་གྱི་སྔོན་ནས་ད་རྒྱ་ནག་གི་ནང་ལ་ཨ་ནི་མགོ་ནས་ག་འདྲ་བས་ད་ཅིག་ནད་ཡམས་དེ་ཞེད་སྣང་ཚ་བོ་ཞིག་དེ་ཡིན་པས་དེ་རིང་ག་འདྲ་བས་གནས་ཚུལ་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ཡང་སྤྱིར་བཏང་ད་མདང་དགོང་དང་ད་དེ་ད་ནད་ཡམས་དེ་དང་པོ་ཐོན་པའི་སྐབས་སུ་ད་རྒྱ་ནག་གཞུང་གིས་ག་འདྲ་བས་ད་ཅིག་གསལ་བསྒྲགས་འདྲ་ག་རེ་བྱས་ན་ད་དེ་བས་དེ་ནད་ཡམས་དེ་ཁ་ལོ་ད་ཅིག་ཞེ་པོ་ད་ཞེད་སྣང་ཚ་བོ་མེད་པའི་བཟོ་འདྲ། ཡང་མ་ག་ཚོད་ད་དེ་གི་ནད་ཡམས་དེ་གང་ལྟར་ཅིག་སྟངས་འཛིན་གྱི་འོག་ལ་ཡོད་པའི་བཟོ་འདྲ། དེ་གི་མཉམ་དུ་དེ་གི་ནད་ཡམས་དེ་གི་ད་གང་ལྟར་ཡོང་ཁུངས་དང་དེ་ནད་ཡམས་དེ་ག་རེ་ཡིན་མིན་སྒང་ལ་གང་ལྟར་བས་ད་ཅིག་ཁོ་ཚོ་བརྟག་དཔྱད་བཟོ་འདྲ་བྱེད་བསྡད་ཀྱི་ཡོད། དེ་གང་ལྟར་བས་གསལ་བསྒྲགས་བཟོ་འདྲ་བྱས་བྱས་བཤད་དེ་ཡིན་ན་མཐའ་མ་དེ་གང་ལྟར་བས་ད་ཁ་ལོ་ད་གནས་ཚུལ་མང་པོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལི་དང་ད་རྒྱ་ནག་ནང་མགོ་ནས་ཐོན་རྒྱུ་གི་ནད་ཡམས་དེ་ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་HMPV ལབ་དེ་གི་ནད་ཡམས་དེ་ཡིན་ས་ལ། ད་དེ་གི་གང་ལྟར་ད་ཅིག་འཕྲལ་ཕུང་ལ་བརྟེན་བྱས་ན་ཚ་བཟོ་རྒྱུ་ཡིན་ས་ལ། ད་དཔེར་ན་དེ་HMPV ལབ་མཁན་དེ་ང་ཚོ་ད་ཅིག་ཕར་ཏིག་ང་ཚོ་ཡི་གེ་དེ་ཡིན་རུ་བཏང་ན་Human Metapneumovirus ཟེར་འདི་གི་བྷའི་ར་སི་ཡིན་ས་ལ། ད་དེ་ཡིན་ས་ལབ་མཁན་དེ་ཡང་ད་ག་སེ་མི་ཐེབས་དེ་ལབ་མ་རེད། ད་དེ་རེད། ན་ཚ་སྒང་ལ་གི་ཉམས་ཞིབ་བྱེད་མཁན། ན་ཚ་སྒང་ལ་བརྟག་དཔྱད་བྱེད་མཁན་དེ་རིགས་མཁས་དབང་ཡོད་རེད་བ། འོ་དེ་ཚོ་མཁས་དབང་ཚོ་ངོས་ནས་དེ་གི་ན་ཚ་དེ་ཡིན་ས་ལ། ད་ཡིན་ན་དེ་གི་ན་ཚ་འདྲ་ཆ་མཚོན་པ་ན། ད་ལན་གསར་པ་དེར་ག་རེ་མི་འདུག་ད་དེ་ཕལ་ཆེར་ལོ་60སྔོན་ལ་གང་ལྟར་ད་དེ་གི་ན་ཚ་དེ་ཅིག་སླེབས་ཚར་ཡིན་ཟེར་བ། འོ་དེ་འདྲ་སོང་ད་གང་ལྟར་ད་ལན་ད་ལྟ་རྒྱ་ནག་ནང་ཐོན་རྒྱུ་གི་ན་ཚ་དེ་སྔོན་མ་དེ་དང་ཚོ་2020སྐབས་སུ་ད་ལྟ་རྒྱ་ནག་ནས་ད་ཅིག་ཏོག་དབྱིབས་ནད་དུག་ཐོན་རེད་བ། འོ་དེ་དང་མ་འདྲ་བ་ད་ལན་ན་ཚ་ད་གང་ལྟར་ད་ཅིག་ན་ཚ་ངོ་ཤེས་རྒྱུ་རོགས་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ན་ཚ་ངོ་ཤེས་རྒྱུ་ཞིག་ཡིན་པ་ནི་ད་གང་ལྟར་ད་ལན་ད་ལྟ་ན་ཚ་ད་ལ་ཏིག་སེ་ཡང་ཞེད་སྣང་བྱེད་དགོས་ཟེར་བ། ཡང་མ་ཏིག་སེ་ད་སེམས་ཁྲལ་བྱེད་དགོས་ཡང་ཕའི་གང་ལྟར་རྒྱུ་མཚན་ཁ་ཤས་ཅིག་ཡོང་རེད་བ། ད་དེ་གི་རྒྱུ་མཚན་དེ་ག་རེ་ཟེར་ན་དང་པོ་དེ་ལ། འདི་གི་ན་ཚ་དེ་གང་ལྟར་བས་ད་ཅིག་ཁྱབ་སྟངས་དང་འདི་གི་ན་ཚ་དེ་གལ་ཉེ་གང་ལྟར་བས་ད་ཅིག་མི་མང་གི་ཚད་གཞི་རེད་བ། འོ་དེ་རྦད་དེ་ཞེ་པོ་ཚད་མཐོ་འདུག་ལབ་རེད། དོ་དོ་གང་ལྟར་རྦད་དེ་མི་མང་པོ་ལ་འདི་གི་ན་ཚ་དེ་གལ་ཤག་ལ། ད་དེ་དཔེར་ན་མི་མང་པོ་ཙམ་མ་ཡིན་པ་ད་རྒྱ་ནག་གི་དེ་འདྲ་གྲོང་ཁྱེར་ཁ་ཤས་ནང་ལ་དེ་ན་ཚ་དེ་སླེབས་ཚར་འདུག་བ། དཔེར་ན་དེ་རྒྱ་ནག་གི་རྒྱལ་ས་པེ་ཅིང་དེ་ད་ག་རེ་ཟེར་དེ། ཐེན་ཅིན་ལབ་མཁན་དེ་གཅིག་རེད། ཨ་ནི་ཧོ་པེ་ལབ། དེ་འདྲ་ཧྲན་ཤི་ལབ་མཁན་དེ་གཅིག་རེད། ཨ་ནི་དེ་མཉམ་དུ་ད་དེ་ནང་སོག་ནང་ལ་དེ་ན་ཚ་དེ་སླེབས་པའི་དེ་གནས་ཚུལ་ཐོན་གྱི་འདུག་བ། རེད་བ། འོ་དེར་སོང་ད་དང་པོ་དེ་ལ་ཨ་ནི་ད་ལས་ན་ད་སྤྱིར་བཏང་དེ་གི་ན་ཚ་དེ་ན་ཚ་ངོ་ཤེས་པ་ཞིག་རེད། དེ་ན་ད་རྦད་དེ་གལ་གྱི་ཁྱབ་རྒྱ་དེ་ཞེ་པོ་ཤུགས་ཆེ་བོ་ཡོད་ཡང་དེ་འདྲའི་ག་ད་ཕའི་གནས་ཚུལ་ཅིག་ཐོན་བསྡད་ཀྱི་འདུག་ཨ་ནི་དེ་གི་མཉམ་དུ་ད་ཞེད་སྣང་ཆེ་གི་གཉིས་པ་དེ་ཨ་ནི་ད་ལས་ན་ཚ་དེ་ཁ་ལོ་ད་ཏིག་ས་ད་ད་ཅིག་སྤུ་གུ་འདྲ་བོ་ད་ནི་མི་གཞན་པ་ལ་དེ་ག་ན་ཤུགས་ཆེ་བོ་གལ་གྱི་འདུག་ལབ་པ་རེད། ད་དཔེར་ན་ང་ཚོ་ཁ་ཚ་ཨིན་ཇི་སྐད་དུ་མ་སོང་ན་དེ་རོ་ང་ཚོ་adolescent དང་kids རེད་བ། འོ་དེ་རིགས་དེ་ལ་ཤུགས་ཆེ་བོ་གལ་གྱི་འདུག་ལབ་རེད་བ། འོ་དེར་སོང་ད་ད་ཞེད་སྣང་ཆེ་གི་གཉིས་པ་དེ་དེ་འདྲ་རེད་ཤག་ལབ་རེད། ཨ་ནི་དེ་ཡིན་ད་གསུམ་པ་དེ་ཨ་ནི་ད་ལས་ཀྱི་ན་ཚ་དེ་དང་ཨ་ནི་སྔོན་མ་ད་2020གི་ཏོག་དབྱིབས་ནད་དུག་རེད་བ། འོ་དེ་གཉིས་བར་ལ་ཏིག་འདྲ་བོ་འདུག་ལ། འདྲ་བོ་ག་རེ་ཟེར་ན་དང་པོ་དེ་ལ་དཔེར་ན་ད་དེ་ན་ཚ་ན་ཚར་རྗེས་ལ་ཕའི་ང་ཚོ་རྟགས་མཚན་འདྲ་བོ་དེ། ད་གློ་ཤུགས་ཆེ་བོ་རྒྱག་ཨ་ནི་གློ་རྒྱག་ག་ཙམ་མ་ཡིན་པ་ད་དབུགས་མ་བཏང་གི་དཀའ་ངལ་རེད་བ། འོ་དེ་འདྲའི་གང་ལྟར་བས་ད་ཅིག་རྟགས་མཚན་དེ་ར་གང་ལྟར་ཅིག་ཡོང་རེད་བ། འོ་དེ་ཚོ་ད་གང་ལྟར་དཔེར་ན་ད་ཨ་ནི་དེ་ཡིན་དེ་རིང་ང་ཚོ་ཅིག་ཚ་བ་ཞེ་པོ་ལས་ད་ད་དེ་འདྲ་ག་རེ་ཟེར་དེ། གལ་སྲིད་དབུགས་མ་བཏང་དཀའ་ངལ་དེ་ཚོ་འཕྲད་དེ་འདྲའི་གི་ན་ཚ་སླེབས་པ་ན་ཨ་ནི་ཡང་དེ་ལ་རྦད་དེ་ཕའི་ཁ་ལོ་ད་ང་ཚོ་ཨིན་ཇི་སྐད་མ་སོང་ན་care ལབ་དགོས་རེད་བ། ཡིན་ན་ཡང་དེ་རྦད་ལྟ་མཁན་དེ་ཤུགས་ཆེ་བོ་ཞེ་པོ་དགོས་ཀྱི་འདུག་བ། ད་དཔེར་ན་དབུགས་མ་བཏང་སྐབས་སུ་ཡང་དེ་དབུགས་རིགས་དེ་མང་པོ་ཞིག་ག་རེ་རེད་བ། འོ་དེ་འདྲ་སོང་ཙང་དང་པོ་དེ་ལ་དེ་གི་ན་ཚ་དེ་རྟགས་མཚན་དང་ན་ཚ་ཡི་ན་ཡ་ཡི་ཞིག་གང་ལྟར་བས་ད་ཅིག་ན་སྟངས་ཅིག་རེད་བ། འོ་དེ་དེ་ཞེད་སྣང་ཚ་བོ་འདུག་ལ། ད་དུང་དཔེར་ན་ཞིག་ན་མི་མང་པོ་ཞེ་པོ་ཞིག་སྡེབ་གཅིག་ལ་ན་བ་ནི་དེའི་སྐབས་སུ་ཡང་རྦད་དེ་ དབུགས་བཏང་ཡ་དེ་ཚོ་ཏག་ཏག་མ་རག་སོང་། དེ་འདྲའི་དཀའ་ངལ་ཅིག་གང་ལྟར་འཕྲད་རོགས། འོ་དེར་སོང་ཙང་ན་ཚ་ན་སྟངས་ག་འདི་སང་ཞེད་སྣང་ཚ་བོ་ཡོད་ཡིན། དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་གང་ལྟར་ག་རེ་མ་གང་ལྟར་ད་ལས་དེ་ད་རྒྱ་ནག་ནང་དེ་གི་ན་ཚ་དེ་གི་གང་ལྟར་བས་ད་གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་ཀྱི། ད་དེ་སྤྱིར་བཏང་ད་མདང་དགོང་ད་ཕལ་ཆེར་རྒྱ་ནག་ནང་ལ་མི་མང་པོ་ན་ཡོད་ཨ། མི་མང་པོ་ན་ཡ་མང་པོ་ན་ཡ་ཙམ་མ་ཡིན་པ་གང་ལྟར་སྨན་ཁང་ཁ་ཤས་ནང་བས་མི་ཁེངས་བསྡད་ཡོད། དེ་འདྲའི་གང་ལྟར་བས་ད་པར་དང་བརྙན་ཐུང་མང་པོ་ཞེ་པོ་ཅིག་གང་ལྟར་ཅིག་དེ་རིང་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆར་ད་རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་ཚང་མ་གང་ལྟར་ད་འདི་གི་ད་གང་ལྟར་རྒྱ་ནག་གི་ན་ཚ་གནས་སྟངས་སྒང་ལ་ཞེ་པོ་ཅིག་ལྟ་བསྡད་སོང་ར། ཨ་ནི་འདི་སྒང་ལ་ཞེ་པོ་ཅིག་ད་བས་ད་ཅིག་གྲ་སྒྲིག་བྱས་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད། ད་དེ་དཔེར་ན་ད་རྒྱ་གར་གྱི་ངོས་ནས་གང་ལྟར་ད་ལྟའི་ཆར་དེ་ལ་གཞིགས་པའི་གང་ལྟར་བས་ད་ཅིག་གྲ་སྒྲིག་བྱས་སོང་ར། ཨ་ནི་དེ་ལ་གཞིགས་པའི་གང་ལྟར་བས་འཆར་གཞི་ཅིག་བཏིང་གི་ཡོད། ཡང་དེ་འདྲའི་གང་ལྟར་གསལ་བསྒྲགས་ད་རྒྱ་གར་འཕྲོད་བསྟེན་ལས་ཁུངས་ངོས་ནས་གང་ལྟར་ཅིག་བྱས་ཤག་འོ་ལགས་སོ། ད་ད་ལས་ད་ལྟ་ག་ཟེར་དེ་ད་ལྟ་རྒྱ་ནག་ནང་ལ་དེ་ཡིན་དེ་ད་ཅིག་ནད་ཡམས་འདི་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་ཏེ། ད་ཡིན་ན་ང་ཚོ་ག་ཟེར་ཡང་དེ་ད་རྒྱ་ནག་ནས་ཡང་ནད་ཡམས་ཅིག་དེ་འདུག་ལབ་དགོས་ཡང་དཔེ་དེ་ཞེ་པོ་ཞེ་གས་འདྲ་བོ་དེ་ཡང་ཞེ་པོ་དེ་འདྲ་ད་ཡང་ད་བྱེད་གས་ཟེར་གས་མི་འདུག་ད་ཡིན་ན་དེ་རིང་འདི་ལ་ང་བཤད་གས་དེ་ཡང་གོ་མདང་དགོང་དང་གནས་ཚུལ་ཁ་ཤས་ལ་དེ་གནས་ཚུལ་ཁ་ཤས་ལ་དེ་ཙམ་མ་ཡིན་པ་ཡིན་དེ་དེ་ཡང་གོ་ཞེད་སྣང་ཚ་བོ་འདྲ་ཞིག་འདུག་བ། ད་ཞེད་སྣང་ཚ་བོ་ལས་ཁ་ཡང་དེའི་སྐོར་ལ་དེ་ཧ་གོ་ཡས་དེ་གང་ལྟར་གནད་འགག་ཤར་བ་འོ་དེ་ར་སོང་ཙང་ཨ་ནི་དེ་ངས་ཐུང་ཐུང་བྱས་ནི་དེ་ཡིན། ད་ཡང་གང་ལྟར་ཁ་ཤས་དེ་གང་ལྟར་ན་ཚ་དེ་གས་སྟངས་དེ་ག་རེ་ཟེར་ད་དེ་དེ་རེད་ཤག་ད་ན་ཚ་ན་མཁན་མཉམ་དུ་བསྡད་སོང་ར། མཉམ་དུ་བསྡད་ཙམ་མ་ཡིན་ཕར་ཚུར་ད་ཁ་ལག་ཚོ་ཚོ་ཅིག་མཉམ་དུ་ཟས་སོང་གང་ལྟར་ད་ཅིག་ད་རྡོག་རྡོག་ཆམ་པ་ང་ཚོ་ཕར་ཚུར་གས་ར་བ། འོ་དེ་འདྲ་བ་གས་སྟངས་དེ་ར་ཡིན་པས་ཡང་དེ་འདྲའི་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད། འོ་ལགས་སོ། ད་དེ་མཉམ་དེང་ད་དང་ཚོ་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ད་དེ་ད་ཁ་སང་དང་ཚོ་བདུན་ཕྲག་གཅིག་གཉིས་ཀྱི་སྔོན་ནས་ད་ལྷོ་ཀོ་རི་ཡའི་ནང་ལ་ད་ལྷོ་ཀོ་རི་ཡའི་སྲིད་འཛིན་ཡོན་སུག་ཡོལ་དེ་ད་སྲིད་འཛིན་གྱི་གོ་གནས་གང་ལྟར་བས་ད་ཅིག་གནས་དབྱུང་ཅིག་གང་ལྟར་ཅིག་བཏང་བསམ། ད་དེ་གནས་དབྱུང་བཏང་ད་གང་ལྟར་ཁོ་གི་ངོས་ནས་དེ་རེད་ད་ཅིག་སྲིད་འཛིན་གྱི་དབང་ཆ་བེད་སྤྱོད་ལོག་པ་བྱས་རྗེས་ཨ་ནི་དྲག་པོའི་བཀའ་རྒྱ་ཅིག་བཏང་། ཨ་ནི་དྲག་པོའི་བཀའ་རྒྱ་མཐའ་མ་དེ་ལམ་ལྷོང་མ་བྱུང་། ཨ་ནི་དེ་འདྲའི་དཀྱིལ་མ་ནི་ཨ་ནི་ཁོ་རང་སྲིད་འཛིན་རྐུབ་བཀྱག་ནས་གང་ལྟར་བབས་ཀྱི་འདྲ་བོ་ཞིག་གང་ལྟར་ཅིག་བྱུང་བ་ནི་གང་ལྟར་ཁོ་བས་དེ་སྲིད་འཛིན་རྐུབ་བཀྱག་གནས་དབྱུང་བཏང་ཚར་ཡོད་པ་ཡིན་ན་ད་གང་ལྟར་ཁོ་གི་གང་ལྟར་བས་ད་ཅིག་ཁྲིམས་དང་འགལ་གྱི་ལས་ཀ་བཟོ་ར་ནི་གང་ལྟར་ཁོ་ཡི་བས་ད་ཅིག་གང་ལྟར་བས་ད་ཅིག་ཁྲིམས་འགལ་གྱི་ལས་ཀ་ཅིག་བྱེད་རོགས། འོ་དེ་གི་གང་ལྟར་ཁ་ལོ་ད་ཅིག་ཉེས་པ་དེ་ད་རུང་ཡང་གང་ལྟར་བས་གཙང་མ་ཞིག་གས་ཅིག་ཆགས་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ཁོ་སྲིད་འཛིན་གྱི་གང་ལྟར་བས་གོ་ས་གནས་དབྱུང་བཏང་ཡོད་པ་ད་གང་ལྟར་ད་ལྷོ་ཀོ་རི་ཡའི་ནང་ལ་ཡོད་རྒྱུ་དེ་ད་ཅིག་ད་ལྐོག་ཟ་རུལ་སུངས་སྒང་ལ་ད་བརྟག་ཞིབ་བྱེད་མཁན་བཟོ་ར། ཨ་ནི་ལྐོག་ཟ་རུལ་སུངས་སྒང་ལའང་བས་ད་ཅིག་ཁྲིམས་བཅད་བྱེད་མཁན་དེ་འདྲ་གང་ལྟར་ཚོགས་པ་ཞིག་འདུག་ཨ་ནི་ད་དེ་གི་ཚོགས་པ་དེ་མིང་ལ་དེ་རེད་ཤག་ཁ་ས། ད་འདི་རེད་ཤག CIO ལབ་མཁན་རེད་བ། ད་ང་ཚོ་Corruption Investigation Office ལབ་མཁན་དེ་རེད། གང་ལྟར་ཚོགས་པ་རེད་བ། འོ་དེ་གི་ཚོགས་པ་དེ་ངོས་ནས་ད་འདི་ལྷོ་ཀོ་རི་ཡའི་གནས་དབྱུང་བཏང་རྒྱུ་སྲིད་འཛིན་ལ་མུ་མཐུད་གང་ལྟར་ཁོ་ཚོས་བས་བརྟག་དཔྱད་བྱས་སོང་ན་མུ་མཐུད་གང་ལྟར་ཁོ་ལ་བས་ད་ཅིག་དྲི་རྩད་དེ་རེད་གང་ལྟར་ཅིག་བྱེད་ཀྱི་རེད་བ། འོ་དེ་འདྲ་དྲི་རྩད་བྱས་གནད་འགག་འཕྲད་ན་ཁོ་གང་ལྟར་དེ་གི་ཚོགས་པ་དེ་ངོས་ནས་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡོལ་དེ་ཐེངས་མ་མང་པོ་ཁོང་ཚོ་གི་ལས་ཁུངས་ནང་སྐད་བཏང་འདུག་བ། ཡིན་ན་ལས་ཁུངས་ནང་སྐད་བཏང་ནས་ཁོ་གང་ལྟར་ཐེངས་མ་གཅིག་ཡང་གང་ལྟར་ད་ཅིག་སླེབས་མི་འདུག་ར། འོ་དེ་འདྲ་གི་མཐའ་མ་ཨ་ནི་ཁོང་ཚོ་འུ་ཐུག་བྱས་ཨ་ནི་ཁོང་ཚོ་ངོས་ནས་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡོལ་ཟིན་གྱི་བཀའ་བཏང་རེད། ད་དེ་ཡང་རྡོག་རྡོག་གང་ལྟར་ཆུ་ཚོད་24ནང་ལ་གང་ལྟར་ཁོ་ཟིན་གྱི་དེ་རེད་གང་ལྟར་བས་བཀའ་ཅིག་བཏང་རེད་བ། འོ་དེའི་བཀའ་དེ་བཏང་ཚར་རེད་རྗེས་ལ་ད་དེ་གི་ལས་ཁུངས་དེ་གི་མི་20ཙམ་ཕར་ཅིག་ད་སྲིད་འཛིན་ད་ལྟ་ཡུན་སུག་ཡོལ་ཁོ་རང་གི་བསྡད་ས་ནང་གང་ལྟར་ཁོ་ཟིན་ག་ཅིག་འགྲོ་རེད་བ། འོ་དེ་ཁོ་ཟིན་ག་འགྲོ་སྐབས་སུ་ཕ་གིར་ད་ཡུན་སུག་ཡོལ་ལ་རྒྱབ་སྐྱོར་བྱེད་མཁན་མི་མང་གིས་ད་ཟིན་འཇུག་གི་མ་རེད། རྦད་དེ་ཕར་བཀག་བཞག་ཡ་རེད་བ། འོ་དེ་འདྲའི་བཀག་ཡ་མཐའ་མ་དེ་ལ་དེ་གི་ལས་ཁུངས་མི་ཚོ་ནས་ཉེན་རྟོག་པ་རོགས་པ་བྱས་སྐད་བཏང་། མཐའ་མ་དེ་ལ་ཉེན་རྟོག་པ་སྐད་བཏང་རྗེས་ཕལ་ཆེར་ད་དེ་ལྟར་ལས་ཁུངས་ཀྱི་མི་20ཨ་ནི་དེ་ཉེན་རྟོག་པ་བསྡོམས་ཕལ་ཆེར་མི་150དང་ཁོ་ཟིན་ག་ཅིག་སླེབས་རེད་བ། འོ་དེ་འདྲའི་ཟིན་མེད་མཐའ་མ་ཨ་ནི་མཐའ་མ་དེ་ལ་གང་ལྟར་ཁོང་ཚོ་དེ་ད་ལྟ་མི་མང་བཀག་ཉར་མཐར་བྱས་སྲིད་འཛིན་ཡུན་སུག་ཡོལ་གྱི་ད་ཁང་པ་ནང་ག་ལ་གང་འཚམ་ཅིག་འཛུལ་ས་ཡིན་ན་ད་ཡིན་ན་འཛུལ་ཚར་ཡང་མཐའ་མ་དེ་ལ་ཁོང་ཚོ་ཕར་སྲིད་བཀག་སོང་ན་ད་ལྷོ་ཀོ་རི་ཡའི་སྲིད་འཛིན་སྲུང་སྐྱོབ་ཅན་ཡང་དེ་འདྲ་གི་ཡང་ཕར་ད་ང་ཚོ་སྐུ་སྲུང་བ་ཚོགས་པ་ཅིག་འདུག་བ། ད་དེའི་མིང་ལ་འདི་རེད་ཞེས་ཡང་ཚོ་ད། PSS ལབ་རེད། PS ལབ་སྐབས་སུ་President Security Service ལབ་རེད་བ། འོ་དེ་འདྲ་གི་ད་ཡང་སྐུ་སྲུང་ཚོགས་པ་རེད་བ། འོ་ཁོང་ཚོ་བཀག་བྱས་ཨ་ནི་མཐའ་མ་དེ་ལ་རྦད་དེ་བཏང་ཡ་མ་རེད། ག་རེ་བྱས་བཏང་མེད་ཟེར་རྡོག་རྡོག་གང་ལྟར་དེ་ད་ཟིན་འཇུ་བཟུང་བྱས་བཀའ་དེ་ཁྲིམས་དང་འགལ་བཞག་ཟེར། རྡོག་རྡོག་གང་ལྟར་དེ་རྦད་དེ་ཁྲིམས་མེད་ལུགས་མེད་དུ་གང་ལྟར་འཇུ་བཟུང་བྱས་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཁོང་ཚོ་མཐའ་མ་དེ་གང་ལྟར་བས་བཀག་བཞག་རེད་བ། འོ་དེ་རིང་ད་འཕྲད་ནི་ཨ་ནི་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡོལ་དེ་ད་ཟིན་ཐུབ་ཡ་མ་རེད། རྡོག་རྡོག་བཤད་ན་གང་ལྟར་བས་ད་དེ་དུས་ང་ཚོ་ཁོ་ལ་ད་ལྟད་མོ་འདྲ་ཞིག་ཆགས་རེད། རྦད་དེ་ཟིན་མེད་བཀའ་དང་འདྲ་མ་འདྲ་མང་པོ་བྱས་ཏེ་ན་གང་ལྟར་མི་མང་རྒྱབ་སྐྱོར་བྱེད་མཁན་དང་ཨ་ནི་ཁོ་སྲུང་སྐྱོབ་བྱེད་མཁན་ད་རྦད་དེ་ཁོ་ཟིན་བཅུག་ཡ་མ་རེད། འོ་ཐོ་ར་ད་ཁོ་ད་རུང་ཡང་ཁོ་ད་ཁོ་ཟིན་མ་བཅུག་ཟིན་མ་ཐུབ་པའི་ཐོག་ནས་གང་ལྟར་ཁོ་བས་ད་ཅིག་ཁོ་རང་གི་ད་གང་ལྟར་ཁང་པ་ནང་གནས་དེ་འདྲ་བོ་ཅིག་ཆགས་བཞག་རེད། ད་ཡིན་ན་མཐའ་མ་དེ་ལ་ད་ལྟ་ག་ཟེར་དེ་ལྷོ་ཀོ་རི་ཡ་ད་ལྟ་དེ་ག་རེ་ཟེར་ང་ཚོ་དེ་ ལྐོག་ཟ་རུལ་སུངས་ལ་བརྟག་དཔྱད་བྱེད་མཁན་གྱི་ཚོགས་པ་དེ་ངོས་ནས་ཨ་ནི་ཁོ་ད་དུང་ཟིན་ཐུབ་ཀྱི་ཡོད་མེད་དེ་འདྲ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་གཅིག་ཨ་ཤ། ད་དེ་གཅིག་དང་ཨ་ནི་ཁོ་ཚོའི་ངོས་ནས་ཁོ་འཇུ་བཟུང་བྱས་གང་ལྟར་བཀའ་ཅིག་རང་བ་འོ་དེའི་བཀའ་དེ་ཡང་ཁྲིམས་དང་འགལ་ཡོད་པའི་སྒང་ལ་ཡང་དེ་འདྲ་གང་ལྟར་བས་ཞུ་གཏུག་རྒྱག་མཁན་བཟོ་འདྲ་ཡང་དེ་འདྲ་གང་ལ་བས་ཁོ་ཚོ་ཅིག་ཁྲིམས་གཏུག་མཁན་ཡང་དེ་འདྲ་ག་དེ་འདྲ་ཡང་ག་ལ་དེ་འདྲ་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡོལ་སྲུང་སྐྱོབ་བྱེད་མཁན་གྱི་ཚོགས་པ་དེ་ངོས་ནས་སྐུ་སྲུང་ཚོགས་པ་དེ་ངོས་ནས་ཡང་དེ་འདྲ་གང་ལྟར་བས་ཞུ་གཏུག་དེ་འདྲ་བྱས་པ་ཡང་དེ་འདྲའི་གནས་ཚུལ་འདྲ་བོ་ཅིག་ཐོན་རེད་བ། འོ་དེ་ལ་ད་གང་ལྟར་ཁོ་ཟིན་ཐུབ་ཀྱི་མི་འདུག་འདི་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་བརྙན་ཐུང་ནང་འདིར་ད་ཅིག་སྐད་ཆ་བཤད་དེར་གནད་དོན་གལ་ཆེ་བོ་བཞི་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱིར་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ད་སང་ཉིན་གནངས་ཡོད་འདི་འདྲའི་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་འདི་ར་བཟོ་གི་ཡིན། ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་།